འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། དགའ་དགའ་ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་སང་ད་དེ་སང་ཡིན་ཅེས་གམ་ཁྲིད་དེར་དུ། དེ་སང་ག་འགྲོ་རེད། སུ་ཐུག་ག་འགྲོ་རེད། ཨ་མ་ཏཱ་ལ། ག་ཡི་དེ། གཞན་པ་སུ་ཐུག་ག་འགྲོ་རེད། གཞན་པ། སུ་མ་མི་ཐུག་ག་འགྲོ་རེད། ཡ་ད་དྲན་པ་བརྗེད་རེད། ཆོས་འདི་མ་མི། རེད། མེ་འཁོར་བབས་སུ་སླེབས་སོང་། ཊེན་ཏག་ཏག་སླེབས། ཊའི་མིང་འདི་ལ་འོ་མར་དང་། དེ་ཊེན་ལི་དང་། དེ་ཏག་ཏག་སླེབས་ཀྱི། ད་ག་སླེབས། ད་ཛུ་རིག་ ཛུ་རིག་སླེབས་སོང་། ཡ་ད་ང་ཚོ་ཛུ་རིག་རྒྱལ་ས་སླེབས་སོང་། ཤོ་པིང་ལེན་འགྲིག་དུ་ཡོད། དེ་ཚོ། ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་ཡོད་དེང་སང་བརྙན་ཐུང་ཚང་མ་ཡོད། མེ་འཁོར་ནང་ལ་ཨིན་ཊྲོ་བྱེད་རྒྱུ་དང་མེ་འཁོར་ནང་མཚམས་བཞག་རྒྱུ་འགྲོ་རྐྱང་ཞིག་ཡོད། སོ་ད་ད་ལྟ་ང་ད་གིན་ནང་ནས་ཐོན་དུས་ཡོད་བརྙན་ཐུང་བཟོས་ཏེ་བཟོས་འདི་ར་ཡིན་ན་ཨིན་ཊྲོ་བྱས་ར་མ་སི་ཡོད། ཨ་ནི་ད་ང་ད་ལྟ་འདི་ལ་འགྲོ་དུས་ག་ས། ད་ལྟ་སྙིང་རྗེ་ངའི་གྲོགས་མོ་ད་ལྟ་མོ་པེ་རིས་ནས་སླེབས་འདུག་ཨ་ཏྲ་ལ། ཨ་མ་ཏྲ་ལ་ད་ང་ཚོ་ཨ་མ་ཏྲ་ལ་ལ་ལ་ཉིན་ང་ཏྲ་ལ་ལ་ར་བདེ་པོ་མི་འདུག་ཡ། ང་ཚོ་སྤུ་གུ་ཚང་མས་ཨ་མ་ཏྲ་ལ་ལ་ལ་ཉིན་ང་རང་ཡང་ཨ་མ་ཏྲ་ལ་ཨ་མ་ཏྲ་ལ་བསྡད་ཡོད། སོ་མོ་སླེབས་ར་ནི་ཁ་ཚིག་ང་ཚོ་འཁྲུངས་སྐར་ལ་གཅིག་ཐུག་སོང་། ཁ་ཚིག་འཁྲུངས་སྐར་གཟའ་སྤེན་པ་དེ་ལ་ཨ་འདི་རྗེས་ལ་ང་ཐུག་མ་སོང་། ཁ་ཅང་ང་ཝིག་ཌེ་ལ་ལས་ཀ་ཡོད་ཨ་ཡ། ཨ་འདི་ཕྱིན་ཐུག་མ་སོང་། ད་དེ་རིང་མོ་སྙིང་རྗེ་ཐུག་གོ་མ་འགྲོ་ངན་གཅིག་ཐུག་གོ་ལ་སོང་ཨ། འདི་ཕྱིན་ང་དེ་རིང་ཉིན་ཕྱེད་ཀ་ཉིན་ཕྱེད་ཀ་ལ་ན་ཆུ་ཚོད་2་པ་སོང་ད་ང་ལས་ཀ་ཡིན་ནི་ལས་ཀ་ཚར་ནི་ད་མོ་ཐུག་ག་འགྲོ་དེ་ཡོད། ཨ་ནི་ཡ་ད་གིན་ལམ་ཁ་ལ་ཏིས་ཏིས་རྒྱག་ཡིན་ར། ཁྱེད་ཚོ་ཏིས་ཏིས་མཐོང་ཡོད་རེད། ཨ་དེ་ཅང་ང་ཚོ་ང་ལ་ཏིས་ཉོ་ཆ་ཆོག་ཤིག་རྒྱག་འགྲོ་ཡིན། ཐུག་ཡ་ར་མ་ས་ང་བདུན་ཕྲག་གཅིག་གང་ཚ་ང་ལས་ཀ་འགྲོ་ཡིན་པ་ཡ། ཨ་སྙིང་རྗེ། འོན་ཅིན་ད་དེ་རིང་ད་ལྟ་ཐུག་ག་འགྲོ་དེ་ཡོད། དེ་སང་ཁྲིད་འགྲོ་དེ་ཡོད། ཁ་ཆེ་ནང་པ་ལས་ཀ་རེད་ཡང་སྙིང་རྗེ། ནང་པ་ཏིས་ཡང་ཝིག་ཨེན་ཝིག་ཌེ་ལ་མ་གཏོགས་གུང་སེང་ཡོད་མ་རེད། སྙིང་རྗེ་ཝིག་ཨེན་ལ་གུང་སེང་ཡོད་མ་རེད། ང་ཡང་གཟའ་པ་སངས་དགོང་དག་གུང་སེང་རག་ཡ། ཨ་ནི་མོ་རྩ་འགྲོ་དེ་ཡོད། ཨ་ནི་ངས་མོ་རྩ་ལ་ཊའིམ་སི་པེན་ག་ཚོད་བྱེད་ན་ངས་བརྙན་ཐུང་གང་ཐུབ་ཐུབ་རྒྱག་གི་ཡིན་ར། མུ་མཐུད་ནས་གཟིགས་དེ་དང་མཐོང་གི་རེད། ང་ཚོ་ག་རེ་ག་རེ་བྱེད་ཡོད་ཉི་མ་དེ་རིང་དང་སང་ཉིན་གཉིས་ཉི་མ་གཉིས་ག་རེ་ག་རེ་བྱེད་ཡོད་ངས་བརྙན་ཐུང་རྒྱག་གོ་ནོར་ཤ་མ་ནོར། དེ་སང་ཡོད་ཡ་གི་ནོར་རྒྱུ་གྱོན་དེ་ཤོག་འོ་འདི་ཅིག་ཡང་ལབ་ཤོར་སོང་། སོ་ཡ་ད་ག་འདྲ་འོ་དེ་འགྲོ་དེ་ཡོད། ཨ་ནི་གཟའ་པ་སངས་དགོང་དག་ནས་གུང་སེང་བྱས། གཟའ་ཉི་མ་བར་དུ་གུང་སེང་ཡིན་ར། ད་གཟའ་ཉི་མ། གཟའ་ཉི་མ་ཉིན་གུང་ལ་མ་ང་རང་བསྡད་སར་སླེབས་དགོས་ཡོད། ཁ་ཅིག་ལ་ན་ང་ཚོ་བོད་ཡིག་སློབ་གྲྭ་གི་གཞས་སྣ་འཁྲབ་སྟོན་སྦྱང་དགོས་རེད། འོ་དེ་འོ་འདི་ལ་ཡང་འགྲོ་དགོས་ཡོད། དེ་ཕྱིན་ནས་ཡིན་ནའི་ད་ངས་གང་ཐུབ་ཐུབ་ད་ལྟ་ཨ་མ་ཏྲ་ལ་མཉམ་དུ་དང་པ་སངས་མཉམ་དུ་ལ་ཊའིམ་སི་པེན་བྱེད་ར། ངས་གང་ཐུབ་ཐུབ་བརྙན་ཐུང་བཟོས་ནས་འགྲོ་དགོས། ད་ག་ད་འདི་མེ་འཁོར་ནང་འགྲོ་དེ་ཡོད། ཡ། མཇལ་ཡོང་། ང་ཚོ་དེ་སིལ་ར་ཚ་བ་ཡོད་དེ་ད་ཡ། དོག་ལོ་ཏབ་ཏབ་ཏབ་ལྷན་ལེ་ཡིན་པ། ད་དེ་ལ་ནི་ཆར་པ་ཧོར་བཏང་དེ་ཀུན་སྤྱོད་སུ། གནམ་གཤིས་རོགས་རེད། ཚུར་ཤོག་ཚུར་ཤོག་ཌི་ནར། ཌི་ནར་ཟ་དང་ཨ་ཚེ་ཞིམ་མདོག་སུ་ཞིག་ཁྱེད་ལ་མཉམ་པོ་གནང་གོ། མ་ཉག་ལ་གཅིག་གི་ནང་གི་སྤོང་སྤོང་། འདི་ལོ་འདི་སེ་ད་ལོ། ཡ་ད་ང་ཚོ་ཉལ་ར། ཞེ་འདི་ད་དེ་སོ་རྩེད་མོ་ཡག་པོ་རྩེ་ཡིན་པས་དེ་རིང་། ཡ། ཁོ་གཉིས་ཀྱི་ཡ་ཁོ་གཉིས་ཀྱི་ཡ། དེ་སོ་ཁོ་གཉིས་ང་ལ་གཅིག་ལབ་ཟེར་གཅིག་གི་ནང་གི་སྤོང་སྤོང་ལབ་ར། Yes. Good night. Good night. ད་དགོང་ང་ཚོ་དགོང་དག་པ་སངས་རྩ་ལ་བསྡད། ང་ཚོ་དམིགས་བསལ་ཕྱི་ལ་འགྲོ་མེད་ཁ་ཅིག་ལ་ནང་ལ་ཏིས་ལྷོད་ལྷོད་བྱས་བསྡད་ཡིན་པ། ང་ཚང་མ་སྐད་ཆ་འདྲ་བོ་བཤད། ཨ་ནི་ཁ་ལག་ཞིམ་པོ་ཅིག་ཟ། ཨ་ནི་སྤུ་གུ་ཡོད་ར་ཀུལ་བྱས་བསྡད་ཡིན་པ། ད་དེ་རིང་ང་ཚོ་ནེག་སི་ཌེ་དེ་དེ་ང་ཚོ་སུ་མིང་ལ་འགྲོ་ཡིན། ད་སུ་མིང་དོ་ལོ། ཞིམ་ཚོང་ཐོང་ཡ་ཇོ་རྒྱབ་ལོ་ད། སུ་མིང་དོ་ལོ་ཁྱོད་འགྲོ་ཞིག་ཡོད་ནང་ལོར། ཨ་ནི་ཡ་ད་ན་ང་ཚོ་སུ་མིང་རྒྱག་ག་འགྲོ་ཡིན། ཨ་མ་ཏྲ་ལ་ང་དེ་སང་། ཨ་ནི་སྤུ་གུ། ཡ་ཨ་ནི། ཡོང་གོ། ཡ་ད་ང་ཚོ་འགྲོ་དེ་ཡོད་སུ་མིང་ལ། དེ་སང་ག་འདོ་འགྲོ་དེ་ཤི། སུ་མིང་། དེ་ཚོ་ཁྲིད་འགྲོ་དེ་དེ་ཚོ་ཆིབས་འགྲོ་དེ་ཁྲིད་འགྲོ་དེ་དེ་ཚོ། ཆིབས་ཕྲུག་ཚོ་ཡོད་ར་ཕྱིན་འགྲོ་འདུག་གོ། ཝི་ཀེན་གང་ཚ་བསྡད་མི་འདུག་ཨེ་ཆིབས་ཕྲུག་པེ་རི་ཆིབས་ཕྲུག་སྙིང་རྗེ། ཀྱན་ནི་གཉིད་སད་ཚར་སོང་། གད་མོ་ཤོར། གད་མོ་ཤོར་ད། པེ་ལེ་གད་མོ་ཤོར་ད། ཁོ་ལ་པེ་ལེ་གད་མོ་ཤོར། ཀྱན་ནི། ཀྱན་ནི། སི་ཊར་སི་ཊར། ཡ་མེད་ཤོར་བའི་གཉིད་དང་ཚར་སོང་། ཐང་འགྲོ་དུས་དེ་རིང་གནམ་གཤིས་ཡག་དྲགས་འདུག་དེ་སྨུག་པོ་འགྲོ་རུ་ཤ་ཨ་པར། ནིག་སུ་ཤི་ལེག་ཏུ་ཚ་བ་ཚ་བོ་འདུག་ཚ་བ་དྲོད་འགྲོ་འདུག་ང་ནི་ཨ་མ་དང་བུ་ལི་འདུག་ལྟ་གོ་པེའོ་མ་རེད། འཛིན་མདོག་མ་བྱིས། ཉ་ད་ང་ཚོ་འགྲོ་དུས་ཡོད། ཆུ་འདི་ད་ཆུ་འདི། ང་འགྲོ་དུས་ཡོད། སུ་མིང་འགྲོ་དུས་སུ་མིང་། པན། ཨམ་ཏྲ་ལ་ད་དེ་སང་གང་འགྲོ་དུས་ཤ། སོ་ཡ་ང་ཚོ་ངའི་སུ་མིང་འགྲོ་དུས་ར་གནམ་གཤིས་དེ་དྲོད་འགྲོ་ཞུ་དུ། གྲང་མོ་ཡོད་རྒྱུ་རུ་ཡ་དྲོད་ཡོད་རྒྱུ་རུ་ཧ་གོ་མི་འདུག་ཨ་མ་གཅིག་དེ་ཨ་མ་མཛེས་མ་གཅིག་ཨ་ཡོ་ཡ་ད་ཧ་ཤི། ད་ཁོ་རང་གཉིས་འདྲ་ཅེར་ད་ཡི་ཤི་དགེ་བ། གཟུགས་པོ་ད་གཙང་མ་འདྲ་བྲལ་ཁོ་རང་གཉིས་སའི་ཛི་ད། ད་ང་ཚོ་ཝིན་ཊར་ཐུར་པ་ནོབ་ལ་སླེབས་སོང་། ཅི་ནས། ཀ་ཀ་ཕེ་མི་ལི་ལ་ད། ཁ་ན་བྲོ་རོ་བརྫངས་ཏེ་ཤི། ལེ། ཅི་ནས་ག་འདྲ་ཞིག་འདུག་ཁ་ག་འདྲ་ཞིག་འདུག་ཀྱན་ནོ། དེ་ཚོ་ཀྱན་ནོ་རང་ཁྲ་ཀྱན་ནོ་ཚུ་ད་ད། ཨེ། ཨེ། རྫིག་མདོག་མ་བྱས་ཁྱོད་ཧའོ་སོ། ཨེ། ཡ་ད་ང་ཚོ་སུ་མིང་རྒྱལ་ས་སླེབས་སོང་། ཀྱན་ནོ། ཀྱན་ནོ་གཟུགས་པོ་རྒྱས་ར་ཆུ་རྒྱས་ར་རེ་ཌི། ལྟ་ཞིག་དེ། ཝེ་ཨ་ཕ་བསྟན་རྒྱལ་ཁྱོད་དྲན་དེ་ཡོད་ད་དེ་ལྟ་ཞིག་ཁོ་བྲེལ་ལ་ཆུ་དང་འགྲོའི་བྲེལ་ལ། སུ་མིང་། དེ་ཅ་ལག་ཡི་དེ་སང་བླུགས་འདུག་ཤི། ཡེ། ནང་ད་ང་ཚོ་དེ་གཟུགས་པོ་བཀྲུས། ད་ཕྱེད་ཀ་ནས་དེ་སྤུན་ཚོ་གྲོད་ཁོག་ལྟོགས་སོང་ལ་སི་ད་དེ། སན་ཝིཆ་ཟ་དེ། སན་ཝིཆ་བཟོས་འདུག་དེ། ཤིང་ཏོག་ཨམ་ཏ་ལ། འདི་ང་ཟ་མ་ཟ། ལྡོག་པ། ཀྱན་ནོ། ཨོ་པ་རེ་ཤན་བཏང་འདུག་ཕྱི་རི་མཉམ་པོ་ལ། ཡི་གེ་ལོ། ཀྱན་ནོ་ཡི་གེ་ལོ། ཟ་མ་རེད་ཡ་ག་ཕི། ལྡོག་རྒྱུ་རེད། སུ་སུ་ཨ། ད་ཡི་གེ་ཀློག་ད་ཀུ་ཅི་ད་ཀུ་ཅི་བརྙན་ཐུང་རྒྱག་དུས་ཡི་གེ་ཀློག་ད། ཡི་གེ་ཀློག་ཡི་གེ་ཀློག་ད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 ། ཧྥ་རན་ཆི་གི་ཧྥ་རན་ཆི་གི་ག་རེ་གི་ནའོ་མ་ས་ཨ་ལ་ལ་ལ་ཡིན་ཅི་ཨ་ཁྲམ་པ་ཡིན་འདུག་ཅི་ས་གང་པ་སྟོན་དགོས་དེ། མ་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 ལ་ཡི་མེ་པར་ལ་བསྟན། ཨོ་ཆི་ཨོ་ཆི། ད་པེ་ས་པར་དེ་ཚུ་ལྟོས་ཏག་ཏག་ཏུ་དོ་གི། ཨིན་ཇི། པ་མ་རེད་ས་མི་ཟེར། ཨིན་ཇི། ཡོད་ས་ཡོད་ས། ཡི་གེ་ཀློག་ཧ་ལོ་ཡི་གེ་ཀློག་ཡི་གེ་ཀློག་ཨ་བེ་སེ་ཀློག་ཡི་གེ་ཀློག་ཨ་བེ་སེ་ཀློག་ཨོ་འདི་གོ་ལ་ཡིན་ད་དེ་ཡིག་དེ། ཁོ་ར་པ་མ་རེད་ས་ཞིག་དེ། ཡིག་ཅེ། ཨ་ཕ་ཨ་མ། རེད། ད། པར་ལྟ་འོ་དུ་ད་ཧོ། སྟོང་པ་མ། ཞུ་དུ་པུ་རི་པུ་ར་ཇི་ད་འབྱོར་ཏེ། ཡི་གེ་ཀློག་ཀྱན་ནོ་ཡི་གེ་ཀློག་ཤམ་ཏེ་ལ་ཅེ་མ་གོ། དེ་ཚེ་གུ་ད་མ། ཨ་མ་ཏྲ་ལ་པུ་ཅི་སི། ཨ་ཅག་ཨ་ཅོ་ཙ་ཅིག་ཏུ་གུ་ཅིག་ཏུ་ལ་ལ་འགྲོ་འདུག་དེ་ཚ་དེ་ཚ་ཡ་སུ་གུ་ཅིག་ཏུ་ངུ་རེ་ངུ་རེ་ངུ་རེ་ཆ་ཤི། དེ་ཚ་དེ་ཚ། དེ་ཚ། ཆུ་ལོ་རན་པས། རྒྱུ་རྒྱུ། ད་ལ་རྒྱུ་དང་དེ་ཤི། གོང་ཚད་སྐད་བཏང་གི་འདུག་ལས་ཨ་ཕ་ད་ལས། བྱམས་པ་ཆེ་ས་ལ། འདི་ཟེར་རང་། ཚུ་ད་ད་མལ་གཅིག་ད་ད། ཉང་དུ་ཤི་བུ་ཤི་ཉང་དུ་ཤི། བྱམས་པ་ཆེ་ས་ལ། སྐྱིད་ད་མ། སྐྱིད་ད་ཆེ་ཤོ་ད། བྱམས་པ་ཆེ་ས་ལ། རྐུབ་ཡར་རྒྱ། རྐུབ་ཡར་བྱ་མ། རྐུབ། རྐུབ་ལ་ར་མགོ་བྱེད། སྐོར་རྒྱག་ར། ཉ་ནི། འདི་ཟེར་ར། འདི་ལ་སོང་། པེ་རི་སི་རུ་འདི་ལ་སོང་། ཙི་རི་ར་ཉི་མ་ཉིན་ག་འདི་མགོ་སྐོར་ཨོ་རེན་ཇི་ནང་འཛུལ་འདི་སོང་། ཅི་གོ། འདྲ་གོ་ཁྲི། ཨ་ཅི། དེ་ཅི་འདི། ཅི་འདི་ཤ། ཅི་འདི་འདི་འདི་ད། ཝ་ཉ་ཀ་ཝ་ཉ་ཀ་ཝ་ཉ་ཀ་རང་ལི་ད་གི། ཅི་འདི། ཁ་ལས་ལ་ད་ཅིག་ལ་ཡེ་ཁྱ་ཟེ་ཁྱ་ཟེ། བའི། ང་ཚོ་གི་མི་ཤུ་ཡི་ཤི་ཨ་མ་ཤི་འདུག་ག་ས་ག་རེ། ས་གུ་ཚང་རེད། ས་གུ་ཚང་། ང་དེ་ཁྲིམས་མི་འདུག་མེ་ལོ་ནས་ཁྲིམས་མི་འདུག་ལ་ས། ཡ་ཡ་ད་ང་ཚོ་ཕྲུ་གུ་དང་ཨ་མ་དང་ཚང་མ་མོག་མོག་དང་ས་ར་ཟེར་ད། ད་དུང་ད་དུང་། ཁ་ན་ལུ་ས་ན་མ་དྲོན་ད་དྲ་རེ་ཁོར་ཡུག་གུར་ད། ག་ཤ་ག་ཤ་ག་ཤ་ཨོ་སི། ག་ཤ་ག་ཤ་དྲི་ས། པས་ཤོ་སི། སྐྱོ་ལག་པ་ལག་པ། པོ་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 པོ། པོ་འགྲོ་འདུག་པོ། པོ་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 པོ། པོ་འགྲོ་འདུག་པོ། པོ། པོ་ལོ་གི་ཅུ། ཁྲམ་པ། སུ་བྱ་བྱེད། Wir begrüßen Sie im S24 nach Kemptthal. Welcome aboard the S24 to Kemptthal. ཨེ་དོ། ཟ་མ་ལ་ཡོད་དེ་ནང་རེད། ད་ང་ཚོ་ཁ་ལག་བཟོས་ཏེ་ཤ་ལ་ཡིན། ན་ང་མ་ཁ་ལག་བཟོས་ཏེ་ཤ་དེ་སྤུ་གུ་དེ་ཚོ་ལ་མོག་མོག་ད་ང་ཚོ་ལ་ག་རེ་ཟེར་ང་མིང་ཞིག་མེད་ཡག་པོ། ཇའོ་ཙེ་བཟོས་འདུག་ཇའོ་ཙེ། ང་ཕ་ནས་སྟོན་ཡས་དེ་ནི་ཡག་པོ་མཐོང་མི་འདུག་དེ། བཟོས་ཉམས་འདྲ་ཞིག་འདུག་ང་ནི་དེ་འདྲ་ཤེས་མཁན་མེད་དཀོན་མཆོག་ཇའོ་ཙེ་ཡིན་ན་པའོ་ཙེ་ཡིན་ཅི་ལེགས། ད་ལྟ་ཡིན། དེ་རིང་ཐེངས་དང་པོ་ཊེསི་ཊི་བྱས་ཡོད་ད་ང་དེ་ཇའོ་ཙེ་ལས་དེ། ཞེ་པོ་ཞེ་ཞེ་ལ་ཡིན་ངའི་གྲོགས་མོ་གཉིས། མ་ལ་ན་ང་མ་སི་དེ་ཤིང་ཅེ། Thank you ལགས། ཐུགས་རྗེ་གནང་། མ་ལ་ཡིན་ཅེ་ག་ད་བའི་འདུག་ག་ད་བའི་མ་རེད་སྙིང་རྗེ། ག་བ་ཁོ། ཐུགས་རྗེ་གནང་། དེ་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 ནང་ལ་སྤུ་གུ་ཡོད་ན་འདིར་དེ། ཨ་ཅི། ལེ་གོ་པུ་རུ་ཡི་ཏོག་རེད། དེ་ཁོ་རང་གཉིས། དགྲ་བོ་གཉིས་ལྟ་ད། སྙིང་རྗེ། དགྲ་ཅིག་འདུག་ཁོ་གཉིས་ལྟ་ད། ཝེ། དགྲ་བོ་གཉིས། གེམ་རྩེ་དེ་ཤི་ད་ད། ཨ་ཅི། འོ་འདི་འདྲ་རྩེད་མོ་རྩེ་བདེ་བ་ར་ཡི་ཡོད་རེད་ནི། This one, this one. Okay, this one. ཡ་ད་སྤུ་གུ་ཚོ་ག་ལ་ཟས་རེད་ཤག་དེ་ད་གི་ཐུག་པ་འདི། དེ་ལ་པང་སི་པའི་པང་ཟ་ན། དེ་ཨ་རེ་རེ་བཞིན་བཞག་ཡིན་དོ་དོ་རེ་བའི་སི་པའི་སི་པའི་དེ་ལ་འོང་བ་རེད་ལེ། སོང་སི་དེ་ཞིམ་པོ་རེད་སི་ཤི། གྲོགས་དང་ཚ་ཏིག་ཏིག་དང་དེ་ལ་ཚ་ཡོང་མ་ར། འདི་ཤ་ཨ་གི་བཟོས་དེ་དེ་ངས་བལྟས་ཡིན་པ། ད་ང་ཚོ་སྤུ་གུ་ཚང་མ་ཁ་ལག་སྤྲད་སོང་ཨ། ནང་ཨ་མ་གི་ཁ་ལག་སྤྲད་ཉག་ཚ་ཅབ་པ་རེ་སུམ་བརྒྱ་ཉག་ཡིན་པ། ད་དེ་ཨ་མ་གསུམ་ཁ་ལག་ཟ་རྒྱུ་ར་ད་སྙིང་རྗེ། དེ་དེ་ཁྲ་མ་ར་ཞིག་དེ་དེ། ཤི་ཡོད་མ་རེད། ཟ་ན་ག་ཚོད་སྤྲད། ཚེ་མ་རྫོགས་ངེས་ནི། ཟ་ན་ཟ་ན་ལ་ཚོད་ཀྱིས་ཤི་བའི་ཚོད། ཏྲ་བུ་ཏྲ་ཅིག་ཏུ་སྙོམས། ཡ་ཧ་ཅིག་རྐུབ་ཏུ་ཤི། ག་ལ་ཡིན། ཏོག་གི་རེད། ཏོག་གི་རེད། ཏོག་ཅི་ལ་ཟ་ག་ལ་ཡིན། མེ་ག་འགྲོ་ཆུ་ལ་ཡིན་ངེས་དེ། ག་ལ་ཡིན་འདི་ལ་ཟ། ཚོད་ཤ་ལ་མ་ད་ངོར་ལི་ཏ་དེ་ཤི་དུ། ཁ་ལོ་ངོར་ལུང་མ་ས་ར་ཚོད་ཤ་ལི་ཏ། ཆུ་མ་ར་དེ་ཆོས་སེ་ར། ལོ་རྟག་པ་ལས་ཁྱོད་དང་། ལོ་རྟག་པ་ལི་དུ་ལི་དུ་ལི། ལི་དུ་ལི། འདི་ངའི་རེད། 40། 40་ལ་ས། 40་ཟེར་ལེ་འདི་ཤི་གྱོ། སིང་རེ་ཤི། ཨ་ཡ་ཡ། སྙིང་རྗེ་40། ནང་ཨ་མ་60་ཟེར་འདི་གུ་ཅི་སུ། དེ་ངའི་རྫུན་མ་ལས་ན་40་ཟ་ཡ་ན། ཡེ་ཤི་ད་ཤི། ཏྲ་ལ་40་ཟ་ཡི་ལ་ལ། ཁྱེར་ཤི། རྫུན་མ་ལས། ཅི་ཕ་ལེ་ར་ཅི། འདི་ནང་ཨ་མ་40་ཏག་ཏག་ལུག་གི་ལས་འདི་ཅི་ཙི་ག་འདི། 40་ལ་ཡིན་ཅི་ད་ཆུ་ཆུ་ཡིན་ཅི། ཏྲ་པུ་ཏྲ་ཅི་འདི་ཉིན་ཤི་ཏུ། 17་ལོ་ལ་ཅིག་ཅེས་མ་ད་པ་ཤ། 15་ལོ་ལ་ས་ཉིན་ཤི། མ་རེད། ང་17་15་ལ། ཉིན་ཅེས་ཟེར་བ་བཅུག་ཏོ། ཕྲུ་གུ་གཉིས་སུ་ཡང་འགྲོ་ན་ད་ད། ཅི་ཅི་ག་ཅི་ཅི། ཅི་ཅི། ཅི་ད་ཅི་ད་ཅི་ད། ཧག་ཅི་ལོར་དེ་ཡེ་ཅི་ད། ཨ་ཅི་ཙི་པ་ས་ལ། ཨ་ཡི། ཅི་ད་སྐད་ན་ཧག་ལ་ཨེ་འདྲ་ཅི་ད་ཨེ་འདྲ་ཅི་ད། པོ་ཏྲོས་པོ་ཏྲོས། པོ་ཚ་ད་འདི་ག་ཤི་ན་ཞུ་ཅི་ཚར་ཁོ་ཡི། ཅི་ད་ཅི་ད། སྙིང་རྗེ་ཧག་ཅི་ལི། མ་ང་རང་ཚོ་བསྡད་ས་སླེབས་ཚར་ཡིན། སླེབས་ཚར་ནང་ལ་འགྲོ་ཅ་ལག་ཚོ་ཕར་བཞག and then ད་ང་ཚོ་དེ་འཛུགས་བོད་ཡིག་སློབ་གྲྭ་གི་ད་དབྱར་སྐྱིད་སླེབས་རེད་ར། ཕྱི་ཟླ་8་པའི་གི་ཧོ་ང་དེ་སེ་ར་དེ་དེ་ཕྱི་ཤར་འགྲིག་སར། ཕྱི་ཟླ་8་པའི་གི་ཚེས་10་ལ། ད་ལྟ་ང་ཚོ་འཛུགས་ཀྱི་བོད་ཡིག་སློབ་གྲྭ་གི་དབྱར་སྐྱིད་ཐེངས་དང་པོ་གོ་སྒྲིག་བྱེད་ཀྱི་ཡོད་ར། འོ་འདི་ཚོ་ཡ་རེད། འོ་འདི་བཞིན་ད་ང་ཚོ་ཕ་མ་དང་སྤུ་གུ་ཚང་མ་གཞས་སྣ་འཁྲབ་སྟོན་གཞས་སྦྱང་འདོད་རེད། མཛད་སྒོ་འདི་ཞབས་མཛད་སྒོ་འདི་བྱེད་ཆེད་དུ་ཞབས་པྲོ་གྲམ་སྟོན་ཆེད་དུ་གཞས་སྦྱང་འདོད་ར། ཨ་ནི་གལ་སྲིད་འཛུགས་ནང་ལོགས་ཀྱི་མི་མང་ད་ཡིན་པ་ར། ཡོང་རོགས་བྱེད། དུས་ཚོད་ཡོད་ན་ཡིན་གཅིག་མིན་གཅིག་ཡོང་རོགས་བྱེད། རྒྱབ་སྐྱོར་གནང་རོགས་གནང་། ཨ་ནི་འདི་མ་ཟད་ཀན་ཏུན་གཞན་པ་ནས་ཡོང་འདོད་ཡོད་ན། ཨ་ནི་འཛུགས་ཀྱི་འཛུགས་བོད་ཡིག་སློབ་གྲྭ་གི་ཕ་མ་ཚང་མ་གིས་ནི་ཧ་རུ་བ་རུ་བྱས་ནས་ང་ཚོ་ད་ལོ་དབྱར་སྐྱིད་ཐེངས་དང་པོ་ཚོགས་ཡ་རེད། རྣམ་པ་ཚོ་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ཡ་ཡིན། འོ་འདི་ཆེད་དུ་ང་ཚོ་དེ་གཞས་སྣ་འཁྲབ་དགོས་རེད་བ། ཨ་ནི་འོ་འདི་ལ་སླེབས་བསྡད་ཡོད། ད་ཁ་ཚིག་ང་སྔོན་བྱས་ན་དང་པོ་ཁ་ཅིག་བརྙན་ཐུང་འདི་དང་པོ་རང་ང་མཚམས་བཞག་དགོས་སྐོར་དེ་ཡིན་ནས། ད་དེ་རིང་ད་ངས་འདི་སེ་ར་འདི་དང་མཉམ་དུ་ང་བརྙན་ཐུང་འདི་ཨེན་ཌི་བྱས་ར། ཚང་མ་ལོ་ངའི་བརྙན་ཐུང་མུ་མཐུད་ནས་གཟིགས་པར་ཐུགས་རྗེ་གནང་ཞུ་ཡ། རྒྱབ་སྐྱོར་གནང་མཁན་ཚང་མ་ལོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། སྤྱི་ཟླ་8་པའི་ཚེས་10་ལ་འཛུགས་བོད་ཡིག་སློབ་གྲྭ་གི་དབྱར་སྐྱིད་ཐེངས་དང་པོ་ཚོགས་ཀྱི་ཡོད་རེད། རྣམ་པ་ཚོ་ཚང་མ་ལོ་རྒྱབ་སྐྱོར་བྱས་ནས་ཕེབས་རོགས་གནང་ཞུ་ཡ་ཡིན། བསྐྱར་དུ་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་། སྐུ་གཟུགས་སྡུག་ཅག་གནང་དགོས། འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི།